ཚོ་བློ་བམ་ལགས་ད་ཐེངས་རྒྱ་ནག་སྤུ་ལྡན་དུ་ཕེབས་པ་དང་བསྟུན་ནས། དེ་རིང་ངས་འདི་ནས་ཁྱེད་ཚང་གི་གསུང་འབུམ་པོད་18་པར་སྐྲུན་བྱས་པ་ལ་རྟེན་འབྲེལ་ཞུ་བ་དང་འབྲེལ་ནས། ས་ཞིང་ལེགས་བཤད་སྐོར་གྱི་བཀའ་འདྲི་ཁ་ཤས་ཅིག་ཞུ་རྒྱུ་འདུག་ལགས། ཡ་ཡ་ལགས། བཀའ་དྲིན་ཆེ། འོ་ལགས། དེ་ནས་བཀའ་འདྲི་དང་པོ་དེ། སྔན་མ་ཁྱེད་ཀྱིས་ས་ཞིང་ལེགས་བཤད་ཀྱི་ལེའུ་བཞི་ཙམ་གྱི་འགྲེལ་བ་པར་སྐྲུན་བྱས་མྱོང་མོད། ད་ཐེངས་ཀྱི་འགྲེལ་བ་དེ་ཆ་ཚང་ཡིན་ནམ་ལགས། རེད་རེད་ལགས། ད་གངས་ལྗོངས་འཇམ་མགོན་རྣམ་གསུམ་གྱི་ཡ་གྱལ་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་མཆོག་གིས་མཛད་ནི་གི་ས་སྐྱའི་ལེགས་བཤད་འདི། སྔོན་མ་འགྲེལ་བ་མེད་པ་དེ་ལྟ་བུ་མ་རེད། ཡིན་ན་ཡང་རང་གི་ལས་དང་སྨོན་ལམ་ཟིག་གི། ད་ཡང་ན་བྱ་བའི་དགོས་མཁོ་ལ་སོགས་པ་མང་བོ་ཞིག་གི་དབང་གིས། ས་སྐྱའི་ལེགས་བཤད་འདི་འགྲེལ་བ་ཟིག་བྲིས་ནི་རེད། སྔོན་མ་འགྲེལ་བ་འདི་ཆ་ཚང་མ་རེད། ད་སྤྱིར་བཏང་གི་འཇམ་མགོན་ས་སྐྱ་པཎྜི་ཏས་མཛད་པའི་ས་སྐྱའི་ལེགས་བཤད་འདི། མཁས་པ་བརྟག་པ་དང་ཡ་རབས་བརྟག་པ། དེ་ནས་བླུན་པོ་བརྟག་པ། ངན་སྤྱོད་བརྟག་པ། རང་བཞིན་བརྟག་པ། བྱ་བ་བརྟག་པ། དེ་ནས་ཆོས་བརྟག་པ་ཟེར་གྱི་གི་ད་རབ་བྱེད་དམ་ཡང་ན་ལེའུ་དགུའི་བདག་ཉིད་ཅན་ཟིག་རེད། ད་སྔོན་མ་དེའི་ནང་གི་ལེའུ་བཞིའམ་ཡང་ན་རབ་བྱེད་བཞི་གི་འགྲེལ་བ་ཙམ་ཟིག་མ་གཏོགས་མ་བྲིས་ཟིག་ར། ཐེངས་དང་པོ་ཁྱེད་ཚང་གི་དགོན་པ་ནས་ས་སྐྱའི་རིས་མེད་ཆོས་ཚོགས་ཆེན་པོ་དེ་འཚོགས་པའི་སྐབས་སུ་དབུ་འབྱེད་བྱས། དེབ་གྲངས་ཀྱི་ཆ་ནས་ར་དེབ་གྲངས་1000་ཙམ་ཟིག་དཔར་སྐྲུན་བྱས་ནི་རེད། ད་དེའི་སྐབས་སུ་བོད་སྤྱི་ཚོགས་ཀྱི་ཁྲོད་ཀྱི་ཀློག་པ་པོ་སྤྱི་དང་ཁྱད་པར་དུ་ཤེས་ལྡན་པ་ཅུང་མང་བོ་འདྲ་ཟིག་གིས་དེ་ཅིག་དོ་སྣང་བྱས། ཚང་མ་གིས་འགྲེལ་བ་འདི་ཡག་པོ་རེད། ཆ་ཚང་ཡིན་ན་ཡག་པོ་རེད་ཟེར། དངོས་ཤུགས་བརྒྱུད་གསུམ་ནས་ང་རང་ཉིད་ལའང་འབྲེལ་བ་བྱེད་མཁན་འདྲ་དེ་ལྟ་བུ་མང་བོ་རེད། དེའི་རྒྱུ་མཚན་གྱིས་ད་ད་ཐེངས་ངའི་བརྩམས་ཆོས་ཕྱོགས་བསྒྲིགས་པོ་ཏི་18་ཡོད་ནི་དེའི་ནང་ང་ས་སྐྱའི་ལེགས་བཤད་འདི་འགྲེལ་བ་ཆ་ཚང་བྲིས་ནས། ད་ས་སྐྱའི་ལེགས་བཤད་ཀྱི་འགྲེལ་བ་འདི་སྟོད་ཆ་སྨད་ཆ་གཉིས་བྱས། དེབ་གཉིས་ཀྱི་བདག་ཉིད་ཅན་བྱས། ལེའུ་དགུ་བོ་འདི་འགྲེལ་བ་ཆ་ཚང་བྲིས། འགྲེལ་བ་དེ་ཡང་ཅིག་མཆན་དང་ལྡན་པ་བྱས། ད་དེ་སྔོན་མ་རབ་བྱེད་བཞི་བྲིས་ནོ་དེ་མཆན་མང་བོ་མེད། ད་ཐེངས་མཆན་འདྲ་དེ་ཚོ་ཁ་སྣོན་བྱས། ཅུང་འཐུས་ཚང་རང་བཞིན་ཅན་ཟིག་འགྲེལ་བ་ཡང་ཆ་ཚང་ཡིན་ནི་དེ་ལྟ་བུ་ཟིག་གི་སྒོ་ནས། དེབ་སྟོད་ཆ་སྨད་ཆ་གཉིས་ཀྱི་བདག་ཉིད་བྱས། ད་དེ་དཔར་སྐྲུན་འགྲེམས་སྤེལ་ཚང་མ་བྱས་ཚར་ནས་སྐབས་དེ་མོ་ཟིག་ཡིན། འོ་ལགས་སོ་ལགས་སོ། འོ་ཡ་ལགས། ད་བཀའ་འདྲི་གཉིས་པ་དེ། ཁྱེད་ཚང་གིས་འཇམ་མགོན་ས་སྐྱ་པཎ་ཆེན་གྱི་ལེགས་བཤད་འདི་ལ་འགྲེལ་བ་ཞིབ་འབྲི་དགོས་པའི་ཐུགས་དགོངས་གཙོ་བོ་དེ་གང་ཡིན་ལགས། རེད་ལགས། ད་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་ང་མཚོན་རྒྱུ་ཡིན་ན། བོད་ཁ་བ་ཅན་ལ་ཆོས་དང་རིག་གནས། སྲིད་ལ་སོགས་པ་གང་གི་ཆ་ནས་ཡང་ཆེས་མཛད་རྗེས་ཆེ་བ་དང་ཆེས་བཀའ་དྲིན་ཆེ་བ། ཡང་ན་བོད་མི་རིགས་ཀྱི་སྲོག་སྐྱོབ་ཀྱི་དྲིན་ཆེན་རེད་ཅེས་བཤད་ན་ར་ཆོག་ནི་དེ་ལྟ་ཡིན། མཁས་པ་ཆེན་པོ་རེད། ཡིན་ན་ཡང་ང་བྱིས་པ་ཆུང་ཆུང་ཡིན་ནི་སྐབས་སུ་ཁོང་གི་ཕྱི་ནང་གསང་གསུམ་གྱི་མཛད་པ་དང་འཕྲིན་ལས་མང་བོ་ཅང་ཤེས་གི་མེད་གི། ཡིན་ནའང་ཆུང་དུས་ནས་བཟུང་སྟེ་ང་རང་ཉིད་ལ་མཚོན་ན། དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ཚངས་མགུར་ལྟ་བུ། དེ་ནས་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་སྙན་རྩོམ་མང་བོ་ལྟ་བུ། རྒྱལ་དབང་ལྔ་པ་གི་སྙན་རྩོམ། ཀུན་མཁྱེན་འཇིགས་མེད་དབང་བོ་དང་གུང་ཐང་བསྟན་པའི་སྒྲོན་མེ་ལ་སོགས་པ་གི་སྙན་རྩོམ་མང་བོ་ཀློག་འདོན་བྱེད་རྒྱུ་ཡ་མཚན་གི་དགའ་ནི་དེ་མོ་ཟིག་ཡིན། ལྷག་པར་གི་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གི་ས་སྐྱའི་ལེགས་བཤད་འདི་ཆུང་ཆུང་ད་བྱིས་པ་ཆུང་ཆུང་ཡིན་ནི་སྐབས་ནས་བཟུང་སྟེ་ཀློག་འདོན་མང་བོ་བྱེད་མྱོང་ནས། ཆེད་དུ་བློ་བཟུང་ནས་དེ་ལྟ་བུ་མིན་ན་ར་ཀློག་འདོན་ཁ་ཤས་བྱས་ན་བརྗོད་བྱ་རྗོད་བྱེད་གང་གི་ཆ་ནས་ཡིན་ན་བློ་འབབ་ནས་དེ་ལྟ་བུ་ཡིན་ནི་གི་ཕལ་ཆེར་ཞ་ཡི་ཆུང་ཆུང་བྱིས་པ་ཆུང་ཆུང་ཡིན་ནི་སྐབས་ནས་བཟུང་སྟེ་ས་སྐྱའི་ལེགས་བཤད་འདི་བློ་འདོན་ཐུབ་ནི་ཕལ་ཆེར་དེ་ལྟ་བུ་རེད། ད་ཁོང་གི་ཕྱི་ནང་གསང་གསུམ་གྱི་མཛད་པ་མང་བོ་ཞིག་གི་མིན་ན་ཡང་འཇམ་མགོན་ས་སྐྱ་པཎྜི་ཏ་ཞེས་པའི་མཚན་འདི་གོ་མ་ཐག་པ་ནས་བཟུང་སྟེ་རང་ཉིད་ལ་ཚོར་བ་མ་འདྲ་བ། ཅིག་གཞན་གྱི་སྐུལ་མ་མ་ཡིན་པ། གྲུབ་མཐའི་ངོས་འཛིན་དང་གནས་སྐབས་ཀྱི་བྱ་བའི་དགོས་མཁོ་མ་ཡིན་པ། ཁོང་ལ་རང་བཞིན་གྱིས་དད་པ་ཡོད་པ། དུང་བ་ཡོད་པ། ཁོང་གི་ས་སྐྱའི་ལེགས་བཤད་འདི་ཡ་མཚན་གྱི་དགའ་ནི་དེ་ལྟ་བུ་ཟིག་རེད། དེའི་སྐབས་སུ་ཀློག་འདོན་ཙམ་རེ་ར་ཚིག་ཁ་ཤས་རེ་བློ་བཟུང་ནོ་ཙམ་པོ་མ་གཏོགས་ཀྱང་ཡ་མཚན་གྱི་ནང་དོན་ཕུན་སུམ་ཚོགས་པ་གོ་གི་མེད་གི། དེ་ནས་ལས་དང་སྨོན་ལམ་ཟེར་ནའང་འདྲ། བྱ་བའི་དགོས་མཁོ་ཟེར་ནའང་འདྲ། རྗེས་སུ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ནས་རང་གི་སློབ་བུ་མང་བོ་ཟིག་ག་ས་སྐྱའི་ལེགས་བཤད་འདི་སློབ་དེབ་ཀྱི་རྣམ་པ་ཡིན་ད་མིན་དཔེ་ཁྲིད་བྱེད་པའི་སྐབས་སུ། ས་སྐྱའི་ལེགས་བཤད་ཀྱི་བརྗོད་དོན་དང་འབྲེལ་ནས་ཉི་མ་རེ་རེ་བཞིན་དུ་དཔེ་ཁྲིད་བྱས། དཔེ་ཁྲིད་ཀྱི་སྐབས་སུ་ ནང་གི་དཀའ་གནད་ར་དེ་ཚོ་མཚམས་མཚམས་མ་སྒོ་གསུམ་གི་ངོ་དཀའ་གནད་དེ་སློབ་མ་ཚོ་དྲིས་དེ་ཡིན་ན་ད་ཕལ་ཆེར་ས་སྐྱའི་ལེགས་བཤད་འདི་ལ་འབྲེལ་བ་ཟིག་ཡོད་ན་ད་ཡག་པོ་རེད་བསམ་མི། འདི་གཅིག་ནས་འཇམ་མགོན་ས་སྐྱ་པཎྜི་ཏ་གི་གསུང་གི་འཕྲིན་ལས་འདི་ས་ཆེན་པོ་གི་ཁྱབ་ན་ཁྱོན་ན་ཁྱབ་རྒྱུ། ཁོང་གི་གསུང་གི་འཕྲིན་ལས་འདི་ཡ་མཚན་དར་བའི་ཕྱོགས་ལ་ཡང་མཐུན་རྐྱེན་ཕྲན་བུ་ཟིག་སྒྲུབ་ཐུབ་རྒྱུ་རེད། གཉིས་ནས་ང་རང་ཉིད་ཆུང་དུས་ནས་བཟུང་སྟེ་འཇམ་མགོན་ས་སྐྱ་པཎྜི་ཏ་ཚང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་གསུང་གི་ལེགས་བཤད་ལ་ཡ་མཚན་དགའ་མཁན་ཟིག་ཡིན་པའི་ཆ་ནས་ཡང་འདི་རང་གི་དགའ་ཕྱོགས་འདི་འབྲེལ་བ་ཟིག་བྲིས་ན་ཡང་ཡག་པོ་རེད། ལྷག་པར་གི་ད་ས་སྐྱའི་སློབ་མ་མང་བོ་ཟིག་དངོས་སུ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་སློབ་མ་ཚོ་དཔེ་ཁྲིད་ཀྱི་དགོས་མཁོར་དམིགས་པ་ཡིན་ན་ཡང་། ཡང་བོད་མདོ་དབུས་ཁམས་གསུམ་གྱི་སྐྱ་སེར་རིས་མེད་དང་ལྷག་པར་གི་གཞོན་སྐྱེས་མང་བོ་ཟིག་ཕན་ཅུང་ཙམ་ཐོགས་ན་ཐང་དུ་བསམ་ནས་ས་སྐྱའི་ལེགས་བཤད་འདི་འབྲེལ་བ་ཟིག་འབྲི་འདོད་བྱུང་། སྔོན་མ་ས་སྐྱའི་ལེགས་བཤད་འདི་ལ་འབྲེལ་བ་མེད་པ་མ་རེད། ཁོང་གི་དངོས་སློབ་ཀྱི་ཞལ་ཟུང་གི་སློབ་མ་དེ་ཚོའི་ནང་ར་ས་སྐྱའི་ལེགས་བཤད་ལ་འབྲེལ་བ་བྲིས་ནས་འབྲེལ་བ་ཧ་ཅང་གི་ཡག་པོ་དེ་ལྟ་བུ་ཡང་ཡོད་གི། ཡིན་ན་ཡང་འདི་དུས་རབས་ཀྱི་དབང་གིས་ཉེ་རབས་ཀྱི་གཞོན་སྐྱེས་དེ་ཚོ་གི་ལག་ན་ལ་ལ་གོ་བ་ཇི་བཞིན་ལོན་མི་ཐུབ་ས། དེ་ཙམ་ཁ་གསལ་བོ་མ་ཡིན་པ་ལྟ་བུ་བསྡུར་བྱའི་དབང་གིས། ཡང་ན་དཔེ་ཆ་དེ་ཚོ་ཧ་ཅང་གི་དཔེ་རྒྱུན་དཀོན་མོ། དེང་སྐབས་ཀློག་པ་པོ་མང་བོ་ཟིག་གི་ལག་ལ་ཡོངས་རྫོགས་ལ་ད་ཅིག་དཔེ་ཆ་དེ་ལག་ལ་ཡོང་མི་ཡོང་དེ་ལྟ་བུ་ཡང་ཡོད་གི། ལྷག་པར་གི་དེང་རབས་ཀྱི་ཉེ་རབས་ཀྱི་ས་སྐྱའི་ལེགས་བཤད་ལ་འགྲེལ་བ་བྲིས་པ་ཁ་ཤས་རེ་མཐོང་སོང་། ངའི་དཔེ་ཁྲིད་ཀྱི་ཞོར་ལ་ཚང་མ་ཞིབ་པར་བཀླགས་ན། ད་ཕལ་ཆེར་ས་སྐྱའི་ལེགས་བཤད་ཀྱི་བརྗོད་དོན་དང་མ་འབྲེལ་བ། ཡང་ན་ས་སྐྱའི་ལེགས་བཤད་ཀྱི་བརྗོད་དོན་ཇི་མ་ཇི་བཞིན་འགྲེལ་མ་ཐུབ་ས་ཡང་ཁ་ཤས་རེ་མཐོང་སོང་། དེའི་རྒྱུ་མཚན་གྱིས་ད་ང་རང་ཉིད་ཀྱི་འགྲེལ་བ་བྲིས་ན་ཡང་སྐྱོན་མེད་ཤིན་ཏུ་ལེགས་པ། བརྗོད་བྱ་རྗོད་བྱེད་གང་གི་ཆ་ནས་ཡང་ཆེས་ཕུན་སུམ་ཚོགས་པ་ད་ཡོང་དཀའ་མོ་རེད། རང་གི་རྣམ་དཔྱོད་དང་བློ་གྲོས་ལ་ཚད་ཡོད་པ་ཟིག་རེད། ཡིན་ན་ཡང་གསར་རྩོམ་གསར་འགྲེལ་ཁ་ཤས་ལ་བལྟས་པའི་རྗེས་སུ་ད་ཕལ་ཆེར་འགྲེལ་བ་ཟིག་བྲིས་ན་ཅིག་འཐུས་ཚང་བ་ལྟ་བུ། ཡང་ན་ཁ་གསལ་བོ་ལྟ་བུ། གནད་དོན་རེ་འགའ་ལ་གསལ་བཤད་ཡང་བྱེད་ཐུབ་རྒྱུ་རེད་བསམ་མས། ད་ས་སྐྱའི་ལེགས་བཤད་ཀྱི་རབ་བྱེད་དགུའི་བདག་ཉིད་ཅན་གྱི་ལེགས་བཤད་རྨད་དུ་བྱུང་བ་འདི་ལ་མགོ་མཇུག་བར་གསུམ་འཐུས་ཚང་བ་གི་སྒོ་ནས་ད་ཕལ་ཆེར་འགྲེལ་བ་ཟིག་བྲིས་ནས་ཚུར་ཡིན། འཇིག་རྟེན་གྱི་ཁམས་སུ་སྐྱོན་མེད་ཀྱི་བསྟན་བཅོས་གཅིག་ཀྱང་མེད་པ་ཟེར་ན་ཡ་མཚན་པ་གི་དཀའ་མོ་རེད། ཡིན་ན་ཡང་ནང་ནས་ད་ལེགས་ཉེས་ཀྱི་ཆ་བསྡུར་ཡོང་ན། གནས་སྐབས་ཀྱི་ཀློག་པ་པོ་མང་བོ་ཟིག་གི་བསམ་བློའི་དགོས་མཁོ་སྐོང་བ་ལ་ཕན་ཅུང་ཙམ་རེ་ཐོགས་ན་ཐང་དེ་ལྟ་བུ་ཟིག་བསམ་གི་ཡོད། འོ་ལགས་སོ། ད་བཀའ་འདྲི་གསུམ་པ། ཁྱེད་ཚང་གི་གསར་འགོད་པའི་བཅར་འདྲི་ཞིག་གི་སྟེང་ས་སྐྱའི་ལེགས་བཤད་འདི་མི་ཆོས་རིག་པ་ཆ་ཚང་ཞིག་ཡིན་ཚུལ་གསུང་གི་འདུག་དེའི་སྐོར་ནས་རྒྱས་ཙམ་གསུང་རོགས། རེད་ལགས། རེད་ལགས། ད་ད་ལོ་སྤྱི་ཟླ་8པའི་ཟླ་མཇུག་ག་རྣམ་དཀར་ཟི་ལིང་གྲོང་ཁྱེར་ནས་ངའི་བརྩམས་ཆོས་པོ་ཏི་18ཀྱི་བདག་ཉིད་ཅན་འདི་འགྲེམས་སྤེལ་མཛད་སྒོ་འཚོགས་ནས། ད་ཕྱོགས་སོ་སོ་གི་ད་མཚོ་སྔོན་བརྙན་འཕྲིན་ཁང་དང་ཁམས་པ་བརྙན་འཕྲིན་ཁང་ལ་སོགས་པ་གསར་འགྱུར་སྡེ་ཚན་གི་ལས་ཁུངས་མང་བོ་ཟིག་ཆེད་དུ་མཉམ་ཞུགས་བྱས་ནས་མི་ཚད་གི། ད་ཁོང་ཚོ་གི་ཅིག་དྲི་བ་དྲིས་ལན་གི་སྐོར་ནས་ཅིག་བྱ་བ་མང་བོ་ཟིག་བཀོད་སྒྲིག་བྱས་ནས། དེའི་སྟེང་ང་རང་གི་བརྩམས་ཆོས་དང་འབྲེལ་ནས་ཁ་བརྡ་མང་བོ་བྱས་མྱོང་ཡོད། ལགས་སོ། ལྷག་པར་གི་དེའི་སྐབས་སུ་འཇམ་མགོན་ས་སྐྱ་པཎྜི་ཏའི་ས་སྐྱའི་ལེགས་བཤད་འདི་དམིགས་སུ་བཀར་ནས་ཅིག་རང་གི་ལྟ་ཚུལ་རེ་འགའ་བརྗོད་མྱོང་ཡོད། ཕལ་ཆེར་ཁྱེད་ཀྱི་གསར་འགོད་བཅར་འདྲི་ཟེར་གོ་ནོ་དེ་ཡིན་རྒྱུ་རེད། རེད་ལགས། དེས་ན། འཇམ་མགོན་ས་སྐྱ་པཎྜི་ཏ་ཚང་གི་ས་སྐྱའི་ལེགས་བཤད་འདི་ངི་ནམ་རྒྱུན་བོད་ཀྱི་མི་ཆོས་རིག་པ་ཆ་ཚང་ཟིག་རེད་ཅེས་ཕྱོགས་མང་བོ་ནས་གླེང་གི་ཡོད། འདི་ང་རང་གི་བསམ་ཚུལ་དྲན་ཚུལ་ཙམ་པོ་མ་རེད། འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གི་ས་སྐྱའི་ལེགས་བཤད་རང་གི་ནང་ང་། མི་ཡི་ཆོས་ལུགས་མཆོག་ཡིན་ཏེ། མི་ཆོས་ཐམས་ཅད་འདི་རུ་འདུས་གསུང་གི་ནོ་དེ་རེད། ད་མི་ཆོས་འདི་ཧ་ཅང་གི་གལ་ཆེན་པོ་རེད། ཁོང་གི་ས་སྐྱའི་ལེགས་བཤད་ཅེས་འབོད་པའི་ལེགས་བཤད་འདིའི་ནང་གི་ནང་དུ་མི་ཆོས་རིག་པ་གི་གནད་དོན་ཆ་ཚང་བ་འདིའི་ནང་དུ་འདུས་ཡོད་ཅེས་ཁོང་རང་ཉིད་ཀྱིས་ང་ཚོ་ལ་ལེགས་པར་གདམས་ཡོད་ནི་རེད། ལགས་སོ། མི་ཡི་ཆོས་ལུགས་མཆོག་ཡིན་ཏེ། མི་ཆོས་ཐམས་ཅད་འདི་རུ་འདུས་གསུངས་ཡོད་རེད། ལགས་སོ། དེའི་རྒྱུ་མཚན་གྱིས་ངི་ས་སྐྱ་པཎྜི་ཏ་ཁོང་རང་ཉིད་ཀྱི་དགོངས་པ་གཞིར་བཞག་སྟེ་བཤད་ཀྱི་ཡོད། ཁུངས་དང་རྒྱུ་མཚན་ཡོད། ད་དེང་སྐབས་གཞོན་སྐྱེས་རེ་འགའ་གིས་བོད་ལ་མི་ཆོས་རིག་པ་མེད། བོད་ཀྱི་མི་ཆོས་རིག་པ་ཟེར་ད་འདི་ཀྱི་རྒྱལ་ཁབ་དང་མི་རིགས་གཞན་པ་ནས་དར་ཡོང་ནི་ཟེར་ནོ་མ་གཏོགས། བོད་ཀྱི་རིག་གནས་ཡིན་ན་ལྷའི་རིག་གནས་རེད། དམ་པའི་ཆོས་ཀྱི་རིག་གནས་རེད། དེའི་རྒྱུ་མཚན་གྱིས་མི་ཆོས་རིག་པ་མེད་ཅེས་བཤད་མཁན་མང་བོ་རེད། ལགས་སོ། ངའི་ལྟ་རྒྱུ་ཡིན་ན་མི་ཆོས་རིག་པ་ ཤིང་རྟའི་སྲོལ་འབྱེད་པ་འཇམ་མགོན་ས་སྐྱ་པཎྜི་ཏ་རེད་ཟེར་ན་མ་རེད། ད་དེའི་སྔོན་ནས་བཟུང་སྟེ་མི་ཆོས་རིག་པ་གི་སྐོར་མང་བོ་ཡོད་གི། ད་དཔེར་ན། གནའ་སྔ་མོ་ཚོ་ཡིན་རྒྱུ་ན། གདོད་མའི་དུས་རབས་དུ་ད་ང་ཚོས་ཡིག་ཐོག་ལ་མང་བོ་འཁོད་མ་ཐུབ་ནི་གི་ཇི་བཞིན་བཤད་མི་ཐུབ་གི། ད་བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་རྒྱལ་རབས་27གི་རིང་ལ་བོན་གྱི་ཆོས་ལུགས་འདི་རྒྱ་ཆེར་དར་བའི་སྐབས་སུ། བོན་ཆོས་རིག་པ་དང་འབྲེལ་ཏེ་ཡང་མི་ཆོས་རིག་པ་ཆ་ཚང་བ། ཟུར་མ་ཉམས་པ་གཏིང་ཟབ་པ་རྒྱ་ཆེ་བ་མང་བོ་ཡོད་ནོ་དེ་བཤད་མ་དགོས་པ་ཟིག་རེད། དེ་ནས་བོད་ཀྱི་རྒྱལ་རབས་33པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་དགེ་བ་10དང་མི་ཆོས་གཙང་མ་16། ད་འདི་ཚོ་གི་སྐབས་སུ་ཁྲིམས་དག་གསར་གཏོད་བྱས། ད་ལག་ལེན་བྱས་ནས་སྐབས་སུ་མི་ཆོས་རིག་པ་འདི་གཏིང་ཇེ་ཟབ་རྒྱ་ཇེ་ཆེ། ཡང་ན་ཆབ་སྲིད་ཀྱི་རྣམ་པ་སྲིད་གཞུང་གི་རྣམ་པའི་རྒྱབ་སྐྱོར་ཐོབ་པ་དེ་ལྟ་བུ་ཟིག་རེད། དེའི་རྗེས་སུ་བོད་ཀྱི་རྒྱལ་རབས་38པ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཡིན་ན་རེད། རྒྱལ་རབས་41པ་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ཡིན་ན་རེད། འདི་ཚོ་གང་གི་སྐབས་སུ་ཡིན་ན་ར་མི་ཆོས་རིག་པ་འདི་ཧ་ཅང་གི་མཐོང་ཆེན་པོ་བྱེད་གོ་ནི་སྐབས་དེ་ལྟ་བུ་ཟིག་རེད། དེ་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། ད་བོད་ཀྱི་བཀའ་གདམས་པའི་མེས་པོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་སྐབས་ལྟ་བུ་ཟིག་ཡིན་རྒྱུ་ན་མི་ཆོས་གནད་ཀྱི་འཕྲེང་བ་ཟེར་གྱི་ཟིག་གསུངས་ནོ། འདི་ཚོ་ཡིན་རྒྱུ་ན་ར་མི་ཆོས་རིག་པ་གི་ཐ་སྙད་ཀྱི་ཆ་ནས་ཁུར་གི་བསྟན་བཅོས་ཀྱི་མྱིང་གི་ཆ་ནས་བཤད་ན་ར་མི་ཆོས་གནད་ཀྱི་འཕྲེང་བ་ཟེར་ད་དེ་ཧ་ལས་པ་གི་གསལ་བོ་གསུང་གི་ཡོད་ནོ་དེ་རེད། དེའི་རྒྱུ་མཚན་གི་མི་ཆོས་ཀྱི་སྐོར་འདི་འཇམ་མགོན་ས་སྐྱ་པཎྜི་ཏས་གསར་གཏོད་བྱས་པ་ཨེ་རེད་ཟེར་ན་ད་གསར་གཏོད་བྱས་པ་ཡིན་རྒྱུ་མ་རེད། ཡིན་ན་ར་མི་ཆོས་རིག་པ་ཆ་ཚང་བ་འཐུས་ཚང་བ་དེ་ད་ཁོང་གི་ས་སྐྱའི་ལེགས་བཤད་འདི་དང་འབྲེལ་ཏེ་ད་ཕལ་ཆེར་བྱུང་ཡོད་གི་བསམ་གི་ཡོད། ལྷག་པར་གི་དེང་སྐབས་ཀྱི་རྩོམ་ལུས་ཀྱི་ཆ་ནས་བཤད་ན། རྩོམ་རིག་གི་ཆ་ནས་བཤད་ན། རྩོམ་ལུས་འདི་ལ་ཅིག་ལྷུག་རྩོམ། སྒྲུང་རྩོམ། སྙན་རྩོམ། གློག་བརྙན་རྩོམ་རིག་ཟློས་གར་རྩོམ་རིག་ཟེར། རྩོམ་རིག་འདི་ལ་རྩོམ་ལུས་ཆེན་པོ་ལྔ་རུ་བཤད་གི་ཡོད་ནོ། ཡང་ན་ཡིད་བརྗོད་སྙན་ངག་དང་རྟོགས་བརྗོད་སྙན་ངག་དེ་ནས་གློག་བརྙན་དང་ཟློས་གར་རྩོམ་རིག་ཟེར་དེ་གི་རྩོམ་ལུས་བཞི་དང་གསུམ་ལྟ་བུ་འབྱེད་དགོས་ནས་དེ་ལྟ་བུ་ར་ཡོད་གི་ར། གལ་ཏེ་ལེགས་བཤད་འདི་རྩོམ་ལུས་ཡིན་པའི་དབང་དུ་བཏང་ན། ལེགས་བཤད་རྩོམ་རིག་གི་ཤིང་རྟའི་སྲོལ་འབྱེད་པ་ད་ཕལ་ཆེར་འཇམ་མགོན་ས་སྐྱ་པཎྜི་ཏ་རྒྱ་ཆེར་བཤད་ནོ་དེ་ད་ས་སྐྱ་པཎྜི་ཏ་རེད་ཟེར་བཤད་ན་ར་མི་ཆོག་པ་མེད་པ་ལྟ་བུ་ཟེར། ལྷག་པར་གི་ད་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གི་ས་སྐྱའི་ལེགས་བཤད་འདི། མི་ཡི་ཆོས་ལུགས་མཆོག་ཡིན་ཏེ། མི་ཆོས་ཐམས་ཅད་འདི་རུ་འདུས་གསུང་གོ་ནོ་འདིའི་ནང་དུ་ཆ་ཚང་འདུ་བ་རེད། རྒྱལ་ཁབ་དང་མི་རིགས་གཞན་པ་སོགས་ཡིན་རྒྱུ་ན་མི་ཆོས་རིག་པ་མེད་པ་མ་རེད། ཡོད་གི། ཡིན་ནའང་དུས་ཀྱི་ཆ་ནས་བཤད་ན། འཇམ་མགོན་ས་སྐྱ་པཎྜི་ཏ་འདི་ཚང་སྤྱི་ལོ་1182གི་ལོ་སྐུ་འཁྲུངས་ཟིན་མོ། ད་ལྟ་བར་དུ་མི་ལོ་800གི་ལོ་རྒྱུས་ནི་དེ་ལྟ་བུ་ཟེར། དེས་ན་འཛམ་གླིང་གི་སྤྱིའི་ལོ་རྒྱུས་ཀྱི་ཆ་ནས་བཤད་ན་ར་མི་ཆོས་རིག་པ་ཆ་ཚང་དར་བའི་དུས་ཡུན་དང་དུས་ཚོད་དུ་ཅུང་སྔ་གི་ཟེར་བཤད་ན་ཕལ་ཆེར་ཆོག་གི་བསམ་གི། སྤྱིར་ན་འཇམ་མགོན་ས་སྐྱ་པཎྜི་ཏ་ཁོང་ལ་མཚོན་རྒྱུ་ཡིན་ན། མདོ་རྒྱུད་རིག་གནས་དང་བཅས་པ་ཐམས་ཅད་ལ་ངེས་དོན་གྱི་མཁས་པ་ཆེན་པོ་ཡིན་པ་ཁོང་རང་ཉིད་ཀྱི་ཞལ་གྱིས་བཞེས་ཡོད་ནོ། ང་བྱིས་པ་ཆུང་ཆུང་ཡིན་ནའི་སྐབས་སུ་ཁོང་གི་ལེགས་བཤད་དེ་ཚོ་མང་བོ་བློ་སྐྱོར་མྱོང་ཡོད། ལྷག་པར་གི་ཁོང་གི་ང་རྒྱལ་མ་གསུང་གི་ཡོད་ནོ་དེ་ཧ་ལས་པ་གི། མཁས་པའི་ང་རྒྱལ་དང་བཙུན་པའི་ཁེངས་སྐྱུང་གསུང་རྒྱུ་ཟེར་ནོ། ཁོང་འཇམ་མགོན་ས་སྐྱ་པཎྜི་ཏ་གི་ང་རྒྱལ་མ་དེ་རྩོམ་པའི་ཚེ་ན་འཇམ་མགོན་ས་སྐྱ་པཎྜི་ཏས་ཚད་མཐོ་བའི་སྐད་ཆ་དང་ཐལ་ཆེ་བའི་སྐད་ཆ་གསུང་ཡོད་གི་ཟེར་ནི་ཡོད་ནི་མ་རེད། དེ་ལོས་ཡིན་ཟེར། ཁོང་གི་ང་རྒྱལ་མ་གསུང་ནོ་འདི་ད་དོན་དང་མཐུན་པ་རེད། དཔེར་བཞག་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། གང་ཟག་གི་ཚོད་གང་ཟག་གིས་གཟུང་བར་མི་བྱ་ཡི། ང་དང་ང་ལྟ་བུས་གང་ཟག་གི་ཚོད་གཟུང་བར་བྱ་ཟེར་ན། སངས་རྒྱས་ཐུགས་རྗེ་ཅན་ལ་ཆོས་མཐུན་གྱི་རྒོལ་བ་མེད་ནོ། ཁོང་མི་འཇིགས་པའི་སྟོབས་བཞི་ལ་མངའ་བརྙེས་པ་ཡིན་ཟེར་ན་ཆོས་མཐུན་གྱི་རྒོལ་བས་མི་ཚུགས་པ་ལྟར་དུ། འཇམ་མགོན་ས་སྐྱ་པཎྜི་ཏས། སྒྲ་བ་ང་ཡིན་རྟོག་གེ་བ་ང་། སྨྲ་བ་ངན་འཇོམས་ང་འདྲ་མེད། སྙན་ངག་ང་མཁས། སྡེབ་སྦྱོར་ངས་ཤེས། སྔོན་བྱོན་འཆད་ལ་འགྲན་མེད་ང་། དུས་སྦྱོར་ངས་ཤེས། རྣམ་དཔྱོད་བློ་གྲོས་མཚུངས་མེད་ང་། དེ་འདྲ་གང་ནི་ས་སྐྱ་པ་སྟེ། མཁས་པ་གཞན་དག་གཟུགས་བརྙན་ཡིན་གསུང་གི་ནོ། ངེས་པ་དོན་གྱིས་འཇམ་མགོན་ས་སྐྱ་པཎྜི་ཏས་སྒྲ་ངས་ཤེས། དུས་སྦྱོར་ངས་ཤེས། སྙན་ངག་ངས་ཤེས། ད་ཕྱི་ནང་གི་རིག་གཞུང་མཐའ་དག་ཁོང་གིས་ཤེས། མཁས་པ་གཞན་དག་གཟུགས་བརྙན་ཡིན་གསུང་གི་ནོ། ཁོང་གི་འགྲེལ་བ་གི་ནང་བལྟས་ན་མཁས་པ་གཞན་དག་གཟུགས་བརྙན་ཡིན་གསུང་བ་དེ་བོད་ཁ་བ་ཅན་ལ་མཁས་པ་མེད་པར་བརྗོད་པ་མ་ཡིན་པ། སྒྲ་དང་རྩིས་ལ་སོགས་པ་མ་ཤེས་ན་རེ་ཤེས་པར་རློམ་པ་དེ་སོགས་གཟུགས་བརྙན་ཡིན་པ་ཁོང་གི་འགྲེལ་བ་གི་ནང་གསལ་བོ་གསུངས་བཞག་ནོ་དེ་ལྟ་བུ་རེད། དེའི་རྒྱུ་མཚན་གྱིས་འཇམ་མགོན་ས་སྐྱ་པཎྜི་ཏ་ཁོང་ལ་མཚོན་རྒྱུ་ན་བོད་ཁ་བ་གངས་རིའི་ལྗོངས་ལ་བཅུ་ཕྲག་རིག་གནས་ཀྱི་རིག་གཞུང་ཆ་ཚང་འདྲེན་པའི་ཤིང་རྟ་བ་ཆེན་པོ། ད་མང་ཐོས་ཀླུ་སྒྲུབ་རྒྱ་མཚོས་གསུང་གི་ནོ་ལྟར་དུ། ཐ་སྙད་རིག་པའི་གནས་ལྔར་གྲགས་པ་རྣམས། ས་སྐྱ་པཎ་ཆེན་ཡན་ལ་མ་དར་ཞིང་། ཐར་ལོ་ཡན་ལ་སྒྲ་མདོ་བསྒྱུར་བ་མེད་གསུང་གི་ནི། ངེས་པ་དོན་གྱི་ཆ་ནས་བཤད་ན་ར་བཅུ་ཕྲག་རིག་གནས་ཆ་ཚང་འདི་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གི་ཡན་ཆོད་དུ་ཆ་ཚང་བ་མ་དར་ཟིག། དེ་བཞིན་དུ་ལེགས་བཤད་རྩོམ་རིག་ཡིན་ན་རེད། མི་ཆོས་རིག་པ་ཡིན་ན་རེད། མི་ཆོས་རིག་པ་མེད་པ་མ་རེད། ད་རྒྱ་གར་འཕགས་པའི་ཡུལ་ནས་བོད་ཁ་བ་གངས་རིའི་ལྗོངས་ལ་བསྒྱུར་བཞག་ནས་མི་ཆོས་རིག་པ་གི་བསྟན་བཅོས་ཆེན་པོ་བདུན་འདྲ་ཟིག་བསྟན་འགྱུར་གི་ནང་བཞུགས་གི། དེ་བཞིན་དུ་འཇམ་མགོན་ས་སྐྱ་པཎ་ཆེན་གི་ཡན་ཆོད་དུ་ཡང་མི་ཆོས་རིག་པ་འདི་ཅིག་གཟར་གཟར་མང་བོ་ནས་འགྲིམ་མཁན་མང་བོ་རེད། ཡིན་ན་ཡང་ཆེས་ཆ་ཚང་བ་དེ་ད་ཁོང་གི་སྐབས་ནས་བྱུང་ཟིག་བསམ་གི། ད་རྒྱལ་ཁབ་དང་མི་རིགས་གཞན་པ་ཚོ་ཡིན་ན་ར་ད་ཅིག་འབྲི་གསུམ་བསྟན་བཅོས་ཟེར་རྒྱུ། ཡང་ན་ཅིག་བསྟན་བཅོས་ལྔ་ཟེར་རྒྱུ་འདྲ་ན་འདི་མོ་གི་བསྟན་བཅོས་འཛམ་གླིང་ན་སྐད་གྲགས་ཆེ་བ་དེ་མོ་ཡོད་ནི་རེད་ར། ད་རྒྱལ་པོ་གིས་འབངས་སྐྱོང་ཚུལ་དང་འབངས་ཀྱིས་རྒྱལ་པོ་ལ་སྲི་ཞུ་སྒྲུབ་ཚུལ། བློན་པོ་དང་རྒྱལ་བློན་གྱི་བར་གྱི་འབྲེལ་བ། དེ་ཙམ་ཟིག་མ་གཏོགས་ངོ་མ་གི་མཁས་པའི་ཁྱད་ཆོས་དང་ཡོན་ཏན་ལ་བརྟག་ཚུལ། ཡ་རབས་དང་མ་རབས་ཞེས་པའི་ས་མཚམས་འདི་འབྱེད་དགོས་ན་ར། ད་ཁྱིམ་ཚང་ཡ་རབས་ཤིག་ཡིན་ན་ཡ་རབས་དེ་ཚང་ལ་ཡ་རབས་ཚང་ལ་ལྷ་བཟོ་གསུམ། མ་རབས་ཚང་ལ་དུད་འཐེན་གསུམ་གསུང་གི་ནོ་ལྟར་དུ། ད་ཡ་རབས་ཀྱི་ཚུལ་འདི་འཇིག་རྟེན་མི་ཆོས་རིག་པ་གི་གནད་འགག་ཟིག་ཡིན་ན། ཁོང་གིས་མཐོ་རྒྱལ་པོ་ནས་བཟུང་སྟེ་དམའ་སྤྲང་བོ་གི་བར་དུ་མཁས་པ་ལ་མཁས་པའི་ཡ་རབས་ཀྱི་བྱ་སྤྱོད། ཡོན་ཏན་པ་ལ་ཡོན་ཏན་པ་གི་བྱ་སྤྱོད། བློན་པོ་དང་ཕྱུག་པོ་སྒྱུ་རྩལ་བ་ལ་སྒྱུ་རྩལ་བ་གི་ཡ་རབས་ཀྱི་བྱ་སྤྱོད་གང་དང་གང་ཡིན་ཚུལ་ཡ་རབས་ཀྱི་ཁྱད་ཆོས་ཡང་ཧ་ཅང་གི་འཐུས་ཚང་བ། དེ་བཞིན་དུ་བླུན་པོ་ཞེས་པ་དེ་ག་འདྲ་ཞིག་ལ་འཇོག་དགོས། བླུན་པོ་གི་བླུན་རྟགས་བསྟན་པ་དེ་ག་འདྲ་ཞིག་ཡིན། ད་ང་ཚོ་ད་དེང་སྐབས་ཡིན་ན་ཡང་རིག་གནས་ཡོན་ཏན་གང་ལའང་མ་སྦྱངས་པར་སྙིང་ཁམས་ཆེན་པོ་གི་སྟེང་ནས་བླུན་པོ་གི་བླུན་རྟགས་བསྟན་མཁན་ཡང་མང་བོ་ཡོད་ནི་རེད། དེས་ན་ཁོང་གི་འཇམ་མགོན་ས་སྐྱ་པཎྜི་ཏས་མི་ལོ་800་གི་ཡན་ཆོད་ནས་ང་ཚོ་ལ་ལུང་བསྟན་ནས། མ་འོངས་པ་ན་བླུན་པོ་ཡིན་ན་བླུན་པོ་རང་གི་ངོ་མི་ཤེས་མཁན་གི་འདི་དང་འདི་ལྟ་བུ་མང་བོ་འབྱུང་རྒྱུ་རེད། ཡིན་ན་བླུན་པོ་གི་ཁྱད་ཆོས་འདི་ལྟ་བུ་ཟིག་ཡིན་ཟེར་མི་ལོ་800་གི་སྔུན་ནས། འཇིག་རྟེན་ཡ་རབས་ཀྱི་ལུགས་ལ་འཇུག་དགོས་ན། མི་ཆོས་རིག་པ་ཆ་ཚང་ལ་འཇུག་དགོས་ན། བླུན་པོ་གི་ཁྱད་ཆོས་ཡང་མང་བོ་ཟིག་ཏུ་བརྗོད་དགོས་ནོ། སྤྱིར་ན་འཇིག་རྟེན་མི་ཆོས་རིག་པ་གསུང་གི་ཡོད་ནོ་འདི་ཐ་སྙད་ཀྱི་ཆ་ནས་བཤད་ན་མི་ཆོས་རིག་པ་ཟེར་རྒྱུ། ཡ་རབས་ཀྱི་རིག་གནས་ཟེར་རྒྱུ། ཡང་ན་དེའི་དྲང་བོའི་ཆོས་ལུགས་ཟེར་རྒྱུ། ད་འདི་ཁུར་གི་ཐ་སྙད་ཀྱི་ཆ་ནས་བཤད་ན་མང་བོ་ཡོད་གི། དེའི་རྒྱུ་མཚན་གི་དྲང་བོའི་ཆོས་ལུགས་ཟེར་བཤད་ན་ཡང་ཆོག་གི། ཡང་ན་འཇིག་རྟེན་མི་ཆོས་འདི་ལ་འཇིག་རྟེན་མི་ཆོས་དཀར་བོ་དང་། འཇིག་རྟེན་མི་ཆོས་ནག་པོ་དང་། འཇིག་རྟེན་མི་ཆོས་ཁྲ་བོ་ཟེར་གསུམ་བཤད་གི་ཡོད་གི། དེས་ན་འཇམ་མགོན་ས་སྐྱ་པཎྜི་ཏའི་ས་སྐྱའི་ལེགས་བཤད་འདིའི་ནང་འཇིག་རྟེན་མི་ཆོས་ནག་པོ་གི་སྐོར་དུ་གང་རེད་ཟེར་ན། བླུན་པོ་ལ་བརྟག་པ་དེ་ལྟ་བུ་རེད། དེ་ནས་སྤེལ་མ་བརྟག་པ་ཟེར། མི་ཞིག་ལ་མཚོན་ན་སྐྱོན་ཡོན་གཉིས་ཀ་ཡོད་པ། ལེགས་ཉེས་གཉིས་ཀ་ཡོད་པ། ཡ་རབས་ཀྱི་ཆ་ཡང་ཡོད་པ། མ་རབས་ཀྱི་ཆ་ཡང་ཡོད་པ། དེ་ལྟ་བུའི་ཡ་རབས་མ་རབས་ཀྱི་ཆ་འདི་ཡང་འདྲེས་མཚམས་གསལ་བོ་བྱས་ནས་ང་ཚོ་ལ་བསྟན་ཡོད་ནི་གི་ནི་འཇིག་རྟེན་མི་ཆོས་རིག་པ་ཆ་ཚང་རེད་ཟེར་བའི་རྒྱུ་མཚན་གཙོ་བོ་གཅིག་དེ་ན་ཡོད། དེ་བཞིན་དུ་རང་བཞིན་དང་བརྟག་པ་ཟེར་རྒྱུ་ན་སྒེར་གྱི་དངོས་པོའི་གཤིས་ལུགས་དེ་ག་འདྲ་ཟིག་ཡིན། མི་གི་རང་བཞིན་དེ་ག་འདྲ་ཟིག་ཡིན། ཕྱི་སྣོད་ཀྱི་འཇིག་རྟེན་གྱི་གྲུབ་ཚུལ་ག་འདྲ་ཟིག་ཡིན། ནང་བཅུད་ཀྱི་སེམས་ཅན་གྱི་གཤིས་ལུགས་ག་འདྲ་ཟིག་ཡིན། དེ་ལྟ་བུའི་རང་བཞིན་དེའི་སྐོར་ལ་ཡང་འཇམ་མགོན་ས་སྐྱ་པཎྜི་ཏས་གསལ་བཤད་བྱས་པ་ཧ་ཅང་གི་ཞིབ་མོ་འཐུས་ཚང་བ་ཁ་གསལ་བ་དེ་ལྟ་བུ་ཟིག་རེད། དེ་བཞིན་དུ་བྱ་བ་བརྟག་པ། མི་ཞིག་གི་སྒོ་གསུམ་གྱི་བྱ་སྤྱོད་སྒྲུབ་པའི་ཚེ་ན། འཇིག་རྟེན་མི་ཆོས་ལ་ཕན་པའི་བྱ་བ་གང་དག་ཡོད་པ། འཇིག་རྟེན་གྱི་བྱ་བ་དེ་ལ་གནོད་པའི་བྱ་བ་གང་དག་ཡོད་པ། དེའི་བྱ་བའི་མཇུག་འབྲས། བྱ་བའི་རང་བཞིན། བྱ་བའི་རྒྱུ། བྱ་བའི་འབྲས་བུ། བྱ་བའི་གོ་རིམ་དེ་ཡོངས་སུ་རྫོགས་པ་དེ་ཧ་ཅང་གི་ཁ་གསལ་བོའི་སྒོ་ནས་གསུངས་ཡོད་ནོ། དེ་བཞིན་དུ་འཇམ་མགོན་ས་སྐྱ་པཎྜི་ཏའི་ས་སྐྱའི་ལེགས་བཤད་འདི་ལ་མཚོན་ན། མང་བོ་ཞིག་གིས་འཇིག་རྟེན་མི་ཆོས་རྐྱང་རྐྱང་གི་སྐོར་རེད་བསམ་གི་ཡོད་ནི་དེ་ལྟ་བུ་ར་ཡོད་ནི་རེད། ད་ཁོང་གི་རབ་བྱེད་དགུ་བ་གི་ཆ་ནས་བཤད་ན་ཆོས་བརྟག་པ་གསུང་གི་ཡོད་ནོ་དེ། ད་སུའི་ལམ་རིམ་ལ་སྦྱར་རྒྱུ་ཡིན་ན་སྐྱེས་བུ་ཆེ་འབྲིང་ཆུང་གསུམ་གི་རྣམ་གཞག་ཆ་ཚང་བ། དེ་བཞིན་དུ་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གི་ཆ་ནས་བཤད་ན་ཡང་ལམ་གྱི་གཙོ་བོ་རྣམ་པ་གསུམ་གི་བརྗོད་དོན་ཆ་ཚང་བ་ནང་དུ་འདུ་བ། དེ་བཞིན་དུ་ད་དཔེར་ས་སྐྱའི་གྲུབ་མཐའ་ལ་མཚོན་རྒྱུ་ཡིན་ན་རྒྱུན་ལྡན་གྱི་ལམ་འབྲས་གསུང་གི་ཡོད་ནོ། ལམ་འབྲས་ཀྱི་བརྗོད་དོན་ཡང་ཆ་ཚང་བ་དེ་ད་ཆོས་བརྟག་པ་གི་ནང་དུ་འདུ་བ་དེ་ལྟ་བུ་རེད། འོན་ཀྱང་བརྒྱ་ཆ་ལྟ་བུ་ལ་བསྡུར་ཡོང་ན་རབ་བྱེད་དགུ་ཡོད་པའི་ནང་གི་རབ་བྱེད་བརྒྱད་དེ་འཇིག་རྟེན་མི་ཆོས་ཀྱི་སྐོར་དང་། རབ་བྱེད་གཅིག་དེ་དམ་པ་ལྷ་ཆོས་ཀྱི་སྐོར་ཡིན་ནི་གི། ད་འདིའི་ནང་གི་གཙོ་བོ་འཇིག་རྟེན་མི་ཆོས་ཀྱི་སྐོར་གསུང་གི་ཡོད་གི། ཡིན་ན་ཡང་མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡི་ཆོས་ལུགས་ཐག་མི་རིང་། ལྷ་དང་མི་ཡི་ཐེམ་སྐས་ལ། འཛེགས་ན་ཐར་བ་གམ་ན་འདུག་གསུང་གི་ཡོད་ནོ་ལྟར་དུ། ཐོག་མར་འཇིག་རྟེན་མི་ཆོས་ཀྱི་བྱ་སྤྱོད་འདི་ལ་སློབ་སྦྱོང་ཡང་དག་པ་དང་དཔྱིས་ཕྱིན་པ་ཟིག་བྱས་པའི་རྗེས་སུ་དམ་པ་ལྷ་ཆོས་ལ་འཇུག་ན་འཇུག་པའི་གོ་རིམ་དེ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གྱིས་མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡི་ཆོས་ལུགས་ཐག་མི་རིང་། ལྷ་དང་མི་ཡི་ཐེམ་སྐས་ལ་འཛེགས་ན་ ཐར་བ་ཞེས་པ་དེ་ཡང་ང་ཚོ་གི་གམ་ན་འདུག་གསུང་གི་ཡོད་ན། ཐར་བ་གསུང་གི་ཡོད་ནོ་དེ་ཕྱི་རོལ་བ་ཚོའི་ནང་མཚོན་གྱི་ཡིན་ན། ཐར་བ་ཟེར་བ་དེ་གནས་ག་གེ་མོ་ཞིག་ལ་བུད་འགྲོ་ས་དེ་ལྟ་བུ་ཟིག་ཡོད་གི་བསམ་མཁན། དྲན་མཁན་དེ་ལྟ་བུ་དེང་སྐབས་གཞོན་སྐྱེས་ཚོའི་ནང་ལ་དེ་ལྟ་བུ་བཤད་མཁན་དང་བརྗོད་མཁན་མང་བོ་འདུག་ཡིན་ནའང་། གདུགས་དཀར་བཟང་བོའི་དབྱིབས་འདྲ་བ། ཐར་བ་ཡིན་པར་རྒྱལ་བས་བཤད་གསུངས་པ་དེ་ཕྱི་རོལ་བ་གི་ལྟ་སྟངས་ཡིན་པ་མ་གཏོགས། ཐར་བ་ཞེས་པ་དེ་ཉིད་གནམ་གྲུའི་ནང་ལ་བསྡད་ནས་འགྲོ་ས་དང་། མེ་འཁོར་གྱི་ནང་ལ་བསྡད་ནས་གནས་ག་གེ་མོ་ཞིག་ལ་སོང་བའི་དོན་དག་མ་རེད། ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་པོ་ཚང་གི་ས་གསུམ་གྱི་སྒྲོན་མེ་གཅིག་པུ་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་། ཐར་བ་ཞེས་པ་ནི་བཅིངས་པ་ལས་གྲོལ་བ་སྟེ། ལས་དང་ཉོན་མོངས་གཉིས་ནི་འཁོར་བར་འཆིང་བྱེད་ཡིན་ལ། དེ་གཉིས་ཀྱི་དབང་གིས་ཁམས་ཀྱི་དབང་གིས་འདོད་ཁམས་ལ་སོགས་པ་གསུམ་དང་། འགྲོ་བའི་བྱེད་ན་ལྷ་ལ་སོགས་པ་ལྔའམ་དྲུག་དང་། སྐྱེ་གནས་ཀྱི་སྒོ་ནས་མངལ་ལ་སོགས་པ་བཞིར་ཕུང་པོའི་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས། དེ་ལས་གྲོལ་བ་ནི་ཐར་བའོ། དེ་ཐོབ་པར་འདོད་པ་ནི་ཐར་བ་དོན་གཉེར་གྱི་བློ་གསུང་གི་ཡོད་ནོ། ཐར་བ་ཟེར་གོ་ནོ་དེ་ལས་དང་ཉོན་མོངས་ཀྱི་ཞགས་ཐག་ནག་པོ་གིས་བཅིངས་པའི་བཅིངས་ཐག་དེ་ལས་གྲོལ་སོང་དུས་ཐར་སོང་ནོ། དེའི་རྒྱུ་མཚན་གྱིས་རང་གི་སེམས་ཐར་སོང་ན་ཐར་སོང་ནོ། ལས་དང་ཉོན་མོངས་ཀྱི་གཞན་དབང་ལས་གྲོལ་སོང་དུས་ཐར་བ་ཐོབ་སོང་ནོ་དེ་རེད། དེའི་རྒྱུ་མཚན་གྱིས་ལྷ་དང་མི་ཡི་ཐེམ་སྐས་ལ་འཛེགས་ན་ཐར་བ་ཞེས་པ་དེ་ང་ཚོ་རང་གི་གམ་ན་འདུག་ང་ཚོ་རང་གི་ཉེ་འཁོར་ན་འདུག་ང་ཚོ་རང་གི་སེམས་ཐར་ན་ཐར་སོང་བ་རེད་གསུང་གི་ནོ། འཇམ་མགོན་ས་སྐྱ་པཎྜི་ཏའི་ས་སྐྱའི་ལེགས་བཤད་ཀྱི་འདིའི་ནང་དམ་པ་ལྷ་ཆོས་ཀྱི་ཆ་ནས་བཤད་ན་ཡང་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་རྣམ་གཞག་ཡང་ཆ་ཚང་བ་འཆད་ཀྱི་ཡོད་ནོ། དེའི་རྒྱུ་མཚན་གྱིས་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་མཚོན་རྒྱུ་ཡིན་ན། འཇིག་རྟེན་མི་ཆོས་ཀྱི་ཆ་ནས་བཤད་ན། དམ་པ་ལྷ་ཆོས་ཀྱི་ཆ་ནས་བཤད་ན། ཐ་སྙད་རིག་གནས་ཀྱི་ཆ་ནས་བཤད་ན། གང་གི་ཆ་ནས་ཡིན་ནའང་ངེས་པ་དོན་གྱི་མཁས་པའི་ཡང་རྩེར་སོན་པ། མི་ལོ་800་ལྷག་གི་ཡན་ཆོད་ད་ངས་མཚམས་མཚམས་ཁོང་གི་རྣམ་ཐར་ལོ་རྒྱུས་དེ་སོགས་བཀླགས་ན་ངོ་མ་གི་བོད་མི་རིགས་ལ་བཀའ་དྲིན་ཆེན་པོ་རེད་དུ་བསམ་གི་ཡོད། ཁོང་དགུང་ལོ་63་གི་སྟེང་ཧོར་གོ་དན་རྒྱལ་པོ་གིས་གདན་དྲངས་ནས་ཧོར་ཡུལ་ལ་ཕེབས་པའི་ཚེ་ན། དེང་སྐབས་ཀྱི་སྟེང་གནམ་གྲུ་དང་མེ་འཁོར་ལ་སོགས་པ་གཅིག་ཀྱང་མེད་གི། ཁོང་གིས་འགྲུལ་བཞུད་ཀྱི་ལམ་ལ་བརྟེན་ནས་དགུང་ལོ་63་གི་སྟེང་ལ་ལམ་ལ་ཆས་ཏེ། 63་དང་64། 65་སྟེ་མི་ལོ་3་གི་དུས་ཡུན་སྤྱད་དེ། ད་ཁོང་གིས་གླིང་སྤྲུལ་སྡེ་བཞི་གི་ས་ཆ་དེ་ལ་ཕེབས་ཟིག་གླིང་སྤྲུལ་སྡེ་བཞི་གི་ས་ཆ་ལ་ཕེབས་ནས་སྐབས་སུ་ཡང་གཅིག་ནས་སྐད་རིགས་མི་གོ་བ། གཉིས་ནས་ཆབ་སྲིད་ཀྱི་ལྟ་བ་མི་མཐུན་པ། ཡང་ན་རྒྱལ་པོ་གི་ང་རྒྱལ་དང་དབང་ཤུགས་ལ་སོགས་པ་མང་བོ་ཞིག་གིས་ཁོང་ལ་ཕྱི་ནང་གསང་གསུམ་ནས་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་ལ་སོགས་པ་དཀའ་ཁག་མང་བོ་བརྒྱུད་མྱོང་ཟིག་ཡིན་ན་ཡང་མི་རིགས་འདིའི་མ་འོངས་པའི་མདུན་ལྗོངས་ཀྱི་ཆེད་དུ། བོད་ཀྱི་ཆོས་དང་རིག་གནས་ཡར་རྒྱས་གོང་འཕེལ་གྱི་ཆེད་དུ། ཐ་ན་དགུང་ལོ་70་ཐམ་པའི་སྟེང་ས་མཐའ་ཟིག་ནས་རང་གི་རྩ་ཆེ་བའི་སྐུ་སྲོག་དེ་ཡང་དོར་རེ་བོད་མི་རིགས་ཀྱི་མདུན་ལྗོངས་ཀྱི་ཆེད་དུ་སྐུ་སྲོག་དོར་བཞག་ནས་དེ་ལྟ་བུ་ཟིག་རེད། བོད་ཀྱི་ལོ་རྒྱུས་ཀྱི་སྟེང་དེ་ལྷ་བླ་མ་ཡེ་ཤེས་འོད་དང་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལྟ་བུ་གི་གང་ཟག་ཁྱད་པར་བ་དང་སྐྱེས་མཆོག་རེ་འགའ་མ་གཏོགས་མི་རིགས་ཀྱི་ཆོས་དང་རིག་གཞུང་གི་ཆེད་དུ་སྐུ་སྲོག་བཏང་མཁན་ཧ་ཅང་གི་ཉུང་ཉུང་རེད། དེང་སྐབས་ལོ་རྒྱུས་ཀྱི་རྒྱབ་ལྗོངས་མ་ཤེས་པ། ལོ་རྒྱུས་ཀྱི་ངོ་བོ་མི་ཤེས་མཁན་རེ་འགའ་གིས་ད་ལོ་རྒྱུས་འཁྱོག་བཤད་བྱེད་པ་དང་། ལོ་རྒྱུས་མ་ཤེས་པ་ཧོལ་རྒྱུག་བྱེད་མཁན་ཡང་མང་བོ་རེད། དེའི་རྒྱུ་མཚན་གྱིས་ངས་ནམ་ཡིན་ན་སྐད་ཆ་བཤད་ན། རྩོམ་ཡིག་བྲིས་ན། དཔྱད་བརྗོད་སྤེལ་ན། གང་ཡིན་ན་སྐབས་དེའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཤེས་རྒྱུ་ད་ཡ་མཚན་པ་གི་གལ་ཆེན་པོ་རེད་ཟེར་དེ་ཡི་བཤད་གི་ཡོད། ད་ལེགས་བཤད་རྩོམ་རིག་གཅིག་པོ། ས་སྐྱའི་ལེགས་བཤད་འདི་གཅིག་པོ་ལ་མཚོན་ན། ཁོང་གི་ས་སྐྱའི་ལེགས་བཤད་འདི་རྩོམ་པ་ལ་བརྟེན་ཏེ། མཁས་པ་གི་བསྟན་བཅོས་རྩོམ་དུས། ཕ་མ་གི་སློབ་གསོ་གཏོང་དུས། ཞིབ་འཇུག་པ་གི་དཔྱད་རྩོམ་འབྲི་དུས། དགེ་རྒན་གི་སློབ་ཁྲིད་བྱེད་པ་ལ་སོགས་པའི་སྐབས་ཀུན་ཏུ་ས་སྐྱའི་ལེགས་བཤད་དང་། གུང་ཐང་བསྟན་པའི་སྒྲོན་མེ་གི་སློབ་གཉེར་བསླབ་བྱ་དང་ཆུ་ཤིང་བསྟན་བཅོས་ལྟ་བུ་འདི་གྲུབ་མཐའི་ཁྱད་པར་མེད་པ། ས་གནས་ཀྱི་ཁྱད་པར་མེད་པ། སྐྱ་སེར་གྱི་ཁྱད་པར་མེད་པར། ནམ་མཁའི་མཁའ་དབུགས་ཇི་བཞིན་དུ། ཉི་མའི་འོད་སྣང་ཇི་བཞིན་དུ། དེང་སྐབས་ས་ཆེན་པོ་འདིའི་ཁྱབ་ཀྱི་ཡོད་ནོ་དེ་རེད། དེའི་རྒྱུ་མཚན་གྱིས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གི་ས་སྐྱའི་ལེགས་བཤད་འདི་ང་ཚོ་བོད་གཅིག་གི་བོད་སྐད་ཡིག་གི་ལམ་དུ་ཡོད་པ་ཙམ་ཟིག་མ་རེད། ད་བོད་སྐད་ཡིག་གི་ཆ་ནས་བཤད་ན་ར། དེང་སྐབས་ཞིབ་འཇུག་སློབ་མ་དང་དངོས་གཞིའི་སློབ་མ་ལ་སོགས་པ་མང་བོ་གི་སློབ་དེབ་ལའང་འདམ་གི་ཡོད་གི། བོད་སྤྱི་ཚོགས་ཀྱི་ཁྲོད་ན་ཡང་ཧ་ཅང་གི་དར་ཁྱབ་ཆེན་པོ་འགྲོ་གི་ཡོད་གི། དེ་བཞིན་དུ་དབྱིན་ཡིག་གི་སྟེང་ནས། རྒྱ་ཡིག་གི་སྟེང་ནས། འཇར་པན་གྱི་ཡི་གེ་གི་སྟེང་དུ། སོག་ཡིག་ལ་སོགས་པ་ལ་འཇམ་མགོན་ས་སྐྱ་པཎྜི་ཏའི་ལེགས་བཤད་འདི་བསྒྱུར་ནས་མང་བོ་གི་སློབ་སྦྱོང་བྱེད་ཀྱི་ཡོད་དུས། ད་ལེགས་བཤད་ཆུང་བའམ་ཡང་ན་རྟེན་འབྲེལ་བསྟོད་པ་གི་ནང་འཇམ་མགོན་བླ་མ་ཤར་ཙོང་ཁ་བ་ཆེན་པོ་གིས་གསུང་གི་ཡོད་དུས། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། གསུངས་པ་བཞིན་དུ། གལ་ཏེ་འཇམ་མགོན་ས་སྐྱ་པཎྜི་ཏའི་བཀའ་དྲིན་དུ་གཞལ་དགོས་ན། ཁོང་གི་གསུང་གི་ལེགས་བཤད་ལ་སློབ་སྦྱོང་བྱེད་པ་དང་། གསུང་གི་ལེགས་བཤད་འདི་ལ་འགྲེལ་བ་བརྒྱབ་སྟེ་ཀློག་མཁན་མང་བོ་ཟིག་ག་རྒྱ་ཇེ་ཆེ་གཏང་རྒྱུ་བོ་དེ་ང་ཚོའི་འགན་འཁྲི་རེད་ར། ཁོང་གི་བཀའ་དྲིན་གཞལ་ཐབས་ཟིག་ར་རེད། དེའི་རྒྱུ་མཚན་གྱིས་ད་མི་ཆོས་རིག་པ་ཆ་ཚང་ཡིན་ཟེར་གོ་ནོ། རྒྱ་ཡིན་གྱི་ན་ལུན་ལི་ཤེ་ཟེར་བཤད་གི་ཡོད་ནོ་འདི། བོད་ལ་འཇིག་མི་ཆོས་རིག་པ་མེད་ཟེར་ན། གལ་ཏེ་ཡོད་ན་ཡང་རྒྱལ་ཁབ་དང་མི་རིགས་གཞན་པ་ཟེར་ནས་ནང་འདྲེན་བྱས་པ་མ་གཏོགས་བོད་ལ་འདི་གསར་རྩོམ་བྱེད་མཁན་དང་འཐུས་ཚང་བ་མེད་གི་བསམ་གི་ཡོད་ནོ་གི་ལོག་རྟོག་ཟློག་པའི་ཆེད་དུ་ད་ས་སྐྱའི་ལེགས་བཤད་འདི་ལ་འགྲེལ་བ་བྲིས་ཏེ་ཁ་བྱང་འདོགས་གི་ཡོད་དེ། འགྲེལ་བ་མི་ཆོས་རིག་པའི་མེ་ལོང་ཟེར་གི་ཡོད། འདི་མིང་རྣམ་པ་སྣ་ཚོགས་བཏགས་ན་ཆོག་ནི་རེད། ད་བསྟན་བཅོས་གི་རྗོད་བྱེད་ཀྱི་ཤོ་ལོ་ཀའི་གྲངས་ཚད་ཀྱི་ཆ་ནས་ཡིན་ན། ཡུལ་གྱི་ཆ་ནས། དཔེའི་ཆ་ནས། གང་ཟག་གི་ཆ་ནས། འདོགས་སྟངས་རྣམ་པ་སྣ་ཚོགས་རེད་ར། ཐད་ཀར་དུ་ས་སྐྱའི་ལེགས་བཤད་འདི་མི་ཆོས་རིག་པ་ཞིག་ཡིན་པ་གོ་བའི་ཆེད་དུ་བརྗོད་དོན་གྱི་སྟེང་ནས་ཐད་ཀར་མིང་བཏགས་ནས་མི་ཆོས་རིག་པའི་མེ་ལོང་ཟེར་གི་ཡོད་ནོ་འདི་ད། བསྟན་བཅོས་ཀྱི་མཚན་ཙམ་ལ་བརྟེན་ནས་ཡིན་ན་ར། ད་ཀློག་མཁན་མང་བོ་ཟིག་གིས་ང་ཚོ་ལ་མི་ཆོས་རིག་པ་ཡོད་ནོ་དེ་ས་སྐྱའི་ལེགས་བཤད་འདི་ཡིན་ཟ་བསམ་གྱི་ངེས་ཤེས་རྙེད་པའི་ཆེད་དུ་ད་བསྟན་བཅོས་འདི་ལ་མཚན་གསོལ་བའི་རྒྱུ་མཚན་འདྲ་དེ་ལྟ་བུ་ཟིག་ཡིན། དེའི་རྒྱུ་མཚན་གྱིས་དུས་ཚོད་དང་ཚད་བཀག་ཡོད་པའི་རྒྱུ་མཚན་གྱིས་ད་འགྲེལ་བཤད་ཞིབ་མོ་བྱས་ན་དུས་ཚོད་ཀྱིས་མི་འདང་གི་ར། དབྱིབས་ཙམ་ཟིག་བཤད་ན་ངོ་མ་གི་ས་སྐྱའི་ལེགས་བཤད་འདི་མི་ཆོས་རིག་པ་ཆ་ཚང་ཡིན་པ། ས་སྐྱའི་ལེགས་བཤད་འདི་ལ་བརྟེན་ཏེ་ཕྱིས་སུ། གུང་ཐང་བསྟན་པའི་སྒྲོན་མེ་གི་སློབ་གཉེར་བསླབ་བྱ་ཡིན་ན། ཆུ་ཤིང་བསྟན་བཅོས་ཡིན་ན། དེས་མཚོན་པའི་འཇུ་མི་ཕམ་པ་ཚང་གི་སྡེ་དགེ་ས་སྐྱོང་རྒྱལ་པོ་ལ་གདམས་པ་ལྟ་བུ་གི་ལེགས་བཤད་མང་བོ་ཟིག་ཏུ། གཅིག་ལ་གཅིག་བརྟེན་གྱི་ཚུལ་དུ། ཆུ་ལམ་འཇུག་དང་རྡོ་ལག་བརྒྱུད་ཀྱི་ཚུལ་དུ། མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ། འཇམ་མགོན་ས་སྐྱ་པཎྜི་ཏའི་ས་སྐྱའི་ལེགས་བཤད་འདི་ལ་བརྟེན་ཏེ་རྟེན་ཅིང་འབྲེལ་འབྱུང་གི་ཚུལ་དུ་བྱུང་ནི་ཟིག་རེད། དེའི་རྒྱུ་མཚན་གྱིས་མཁས་པའི་སྡེ་གི་ཆ་ནས་བཤད་ན། སློབ་གསོ་གི་ཆ་ནས་བཤད་ན། ད་འཇིག་རྟེན་མི་ཆོས་གང་གི་ཆ་ནས་ཡིན་ན། ད་ས་སྐྱའི་ལེགས་བཤད་འདི་ཧ་ཅང་གི་རྒྱུགས་ཆེན་པོ་ཡིན་པར་མ་ཟད། འདིའི་ཤུགས་རྐྱེན་ཆེན་པོ་ཡིན་ནི་གི། ཇི་སྲིད་མིའི་རིགས་གནས་པ་དེ་སྲིད་དུ་འཇམ་མགོན་ས་སྐྱ་པཎྜི་ཏའི་ས་སྐྱའི་ལེགས་བཤད་དེ་མི་ཆོས་རིག་པ་འདི་དར་དགོས་པ། དར་ན་དགེ་མཚན་ཡོད་པ། ངེས་ཅན་དུ་ང་ཚོས་འདི་ལ་དོ་སྣང་བྱེད་དགོས་པའི་ཆ་མང་བོ་ཡོད་གི་བསམ་གི། འོ་ལགས་སོ། དེ་ནས་བཀའ་འདྲི་བཞི་པ་དེ། ད་ཁྱེད་ཚང་གི་ལེགས་བཤད་འདིའི་འགྲེལ་བ་ལ་གཙོ་བོའི་ཁྱད་ཆོས་དེ་གང་དག་ཡིན་ལགས། རེད་རེད་ལགས། ད་ང་རང་གི་བསྟན་བཅོས་འདི་ལ་འགྲེལ་བ་ཟིག་བྲིས། འགྲེལ་བ་འདི་ཁྱད་ཆོས་དང་དགེ་མཚན་མང་པོ་ཡོད་ཟེར་བཤད་ན། དེ་མཚམས་འོས་འཚམ་ར་མ་རེད། ངོ་མ་གི་ཆ་ནས་བཤད་ན་སྔར་མེད་པའི་ལེགས་བཤད་རྨད་དུ་བྱུང་བ་དེ་ལྟ་བུ་ཅང་ར་ཡིན་གྱི་མ་རེད། ཡིན་ད་ཡང་འགྲེལ་བ་འབྲི་ས་གི་ས་སྐྱའི་ལེགས་བཤད་འདིའི་ཆ་ནས་བཤད་ན་ཧ་ཅང་གི་བསྟན་བཅོས་རྨད་དུ་བྱུང་བ་ཡིན་པའི་རྒྱུ་མཚན་གྱིས། ད་འདི་ཀློག་མཁན་དང་ལྟ་མཁན། ཡང་ན་འདི་ལ་བརྟེན་ནས་བསྡད་དེ་ཅིག་རང་གི་མི་གཞི་བསྒྱུར་བཅོས་ཐེབས་པ། བསམ་བློ་གི་ཐད་ཆ་ནས་ཕན་ཆེན་འབྱུང་བ་ལ་སོགས་པའི་དགེ་མཚན་རེ་འགའ་འབྱུང་སྲིད་པ་ཟིག་རེད། སྤྱིར་ན། ཇི་སྲིད་དགོས་པ་མ་སྨྲས་པ། དེ་སྲིད་དུ་ནི་སུ་ཞིག་འཛིན་གསུངས་པ་བཞིན་དུ། བསྟན་བཅོས་འདིའི་དགེ་མཚན་བཤད་ན་ཡང་ངན་པའི་རང་བསྟོད་དང་རེར་མའི་འུར་བསྟོད་ལྟ་བུ་ལ་འགྱུར་རྒྱུ་མ་རེད། འདི་རང་གི་འབྲི་བའི་ཐབས་ལམ། ཡང་ན་དམིགས་ཡུལ་ལ་སོགས་པ་ཡིན་ན་ཡང་ད་དུས་ཚོད་ཀྱི་དབང་གིས་མང་བོ་མི་ཞུ། སྤྱིར་ན་ས་སྐྱའི་ལེགས་བཤད་འདི་འགྲེལ་བ་སྔོན་མེད་པ་མ་རེད། ངས་གོང་ནས་ཞུས་འདི་ལྟར་དུ་སྔོན་ན་ར་འགྲེལ་བ་ཡོད་གི། རྣམ་འགྲེལ་ཡོད་གི། དམ་འགྲེལ་ཡང་གསར་དུ་འགྲེལ་བཞག་ནས་དེ་མོ་རེད། ངས་འགྲེལ་བ་འདི་འབྲི་བའི་ཁུར་གི་ཐབས་ལམ་གི་ཆ་ནས་བཤད་ན། ཐོག་མར་རྩ་ཚིག་འདི་ལ་རྩ་བའི་འབྲུ་འགྲེལ། ད་འགྲེལ་རྒྱག་སྟངས་རྣམ་པ་སྣ་ཚོགས་རེད་མོད། དེའི་སྟེང་གི་རྩ་བའི་ཡིག་འབྲུ་རེ་རེ་བཞིན་དུ་རྣམ་དབྱེ་དང་ཕྲད་ལ་སོགས་པ་ཚིག་གཅིག་ཀྱང་མ་ལྷག་པའི་སྟེང་ནས་འགྲེལ་བ་ཟིག་ག་ཐོག་མར་ཚིག་འགྲེལ་ཟིག་བརྒྱབ་ནས། ལགས་སོ། ཚིག་འགྲེལ་ཟིག་བརྒྱབ་ན་ད་ཅིག་ཐ་སྙད་རིག་གནས་ལ་མ་སྦྱངས་མཁན་གི། གཞུང་ལ་མང་བོ་སྦྱངས་མཁན་མང་བོ་ཟིག་ལ་ཚིག་འགྲེལ་འདི་ཧ་ཅང་གི་དགོས་མཁོ་ཆེན་པོ་ཡིན་ཚོད་རེད། དེའི་རྒྱུ་མཚན་གི་ཚིག་འགྲེལ་ཟིག་ཞིབ་མོ་ཟིག་ཏུ་ཡིག་འབྲུ་གཅིག་ཀྱང་མ་ལྷག་པའི་སྟེང་ནས་འགྲེལ་ཟིག་བརྒྱབ་ནས། དེ་ནས་ད་སྐབས་དེའི་ཤོ་ལོ་ཀ་གཅིག་ཡིན་ན་ཤོ་ལོ་ཀ་དེའི་ནང་དུ་ཐ་སྙད་གོ་དཀའ་བ་གང་དག་ཡོད་གི། ཐ་སྙད་གོ་དཀའ་བ་རེ་རེ་ལ་འགྲེལ་བ་ཞིབ་མོ་བྲིས་ནས། ཞིབ་འགྲེལ་གྱི་ཚུལ་དུ་འགྲེལ་བ་ཞིབ་མོ་བྲིས་པར་མ་ཟད། ད་དེ་དང་འབྲེལ་ནས་གཏམ་རྒྱུད་ལོ་རྒྱུས་ཡོད་ན་ཡང་གཏམ་རྒྱུད་ལོ་རྒྱུས་དེ་ཆ་ཚང་བ་ཁུར་གི་གཏམ་རྒྱུད་ཀྱི་མགོ་ཁུངས་དུ་བཙལ་ནས་བཤད་ཡོད། སྤྱིར་ན་ས་སྐྱའི་ལེགས་བཤད་འདི་གཏམ་རྒྱུད་མི་འདྲ་བ་57ཕལ་ཆེར་ཡིན་བསམ་གི། དེ་ལྟ་བུའི་གཏམ་རྒྱུད་མང་བོ་ཟིག་ཡོད་གི། གཏམ་རྒྱུད་འདི་ཕལ་ཆེར་བ་ཟིག་ཏུ་ཐོག་མར་རྒྱ་གར་འཕགས་པའི་ཡུལ་ན་གྲགས་ཤིང་། བོད་ཁ་བ་གངས་རིའི་ལྗོངས་ལ་ལ་ལ་བསྒྱུར་ཡོད་པ། ལ་ལ་བསྒྱུར་མེད་པ་དེ་ལྟ་བུ་ར་ཡིན་ཚུལ་རེད། དེ་ནི་སྔོན་གྱི་ཁོང་གི་འགྲེལ་བ་དེ་ཚོའི་ནང་ས་སྐྱའི་ལེགས་བཤད་ཀྱི་འགྲེལ་བ་ཁོང་གི་དངོས་སློབ་དེ་ཚོ་ཡང་ས་སྐྱའི་ལེགས་བཤད་འདི་གཏམ་རྒྱུད་ཀྱི་རྣམ་པ་ཆ་ཚང་བ་ཡོད་ས་དེ་ལྟ་བུ་རེད། ཡིན་ན་ཡང་ཚིག་སྦྱོར་གྱི་ཆ་ནས་ཅུང་གོ་དཀའ་བ། ཚིག་སྣ་མང་དྲགས་པ་དེ་ལྟ་བུ་ཡོད་ན། ད་ཅུང་གོ་སླ་བ། ཚིག་སྣ་བསྡུ་བ་ལྟ་བུའི་ཐབས་ལམ་ལ་གཞིགས་ཏེ། ཐོག་མར་ཚིག་འགྲེལ་བརྒྱབ་ནས། དེ་ནས་སྐབས་འགྲེལ། དེ་ནས་གཏམ་རྒྱུད་ལོ་རྒྱུས་དང་འབྲེལ་ཏེ་བཤད་དགོས་པ་ཚང་མ་ཚིག་ཞིབ་མོ་འདྲ་འདྲ་ཡིས། མཇུག་ནས་ད་སྤྱིར་སྡོམ་གྱི་ཚུལ་དུ། དཔེར་བཞག་ན། མཁས་པ་རང་གི་ཡུལ་ལས་ཀྱང་། རྒྱལ་ཁམས་གཞན་དུ་མཆོད་པ་ཐོབ་གསུང་གི་ནི་ཤོ་ལོ་ཀ་དེ་ལྟ་བུ་ཟིག་ཡིན་ན། དེའི་ཤོ་ལོ་ཀ་གི་བརྗོད་དོན་གཙོ་བོ་ག་རེ། དེ་སྤྱིར་སྡོམ་གྱི་ཚུལ་དུ་ ཤོ་ལོ་ཀ་དེ་སྤྱིར་བསྡོམས་ཀྱི་ཚུལ་དུ་གཅིག་བྲིས་ནས། དེ་དང་འབྲེལ་ཏེ་ད་འདིའི་ནང་ནས་བསླབ་བྱ་དང་སློབ་སྟོན་གང་དག་ལ་ངོས་ཟིན་ཐུབ་དགོས་པ་དེའི་སྐོར་དེ་ཅུང་གསལ་བཤད་བྱས་ཡོད་ནི་གི། ད་འགྲེལ་བ་འདི་འགྲེལ་བ་གསུམ་ལས་གྲུབ་པ་ཟིག་ཡིན་ཟེར་ན་ཕལ་ཆེར་ཆོག་ཐོག་མར་ཚིག་འགྲེལ། དེ་ནས་སྐབས་འགྲེལ། དེ་ནས་སྤྱིར་བསྡོམས་ཀྱི་ཚུལ་དུ་སྤྱི་བཤད་ཀྱི་ཚུལ་དུ་གཅིག་སོང་ནས། ད་ལས་འགྲེལ་བ་འདི་འགྲེལ་བ་བྱེད་སྟངས་མི་འདྲ་བ་གསུམ་གྱི་སྒོ་ནས་ཕལ་ཆེར་གྲུབ་པ་ཡིན་ཟེར་བཤད་ན་ཆོག་རྒྱུ་རེད་བསམ་གི། ལགས་སོ། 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 འོ་ལགས་སོ། ད་བཀའ་འདྲི་ལྔ་པ་དེ། ས་སྐྱའི་ལེགས་བཤད་ཀྱི་འགྲེལ་བ་འདི་རྒྱ་ཡིག་ལ་བསྒྱུར་ན་ག་འདྲ་འདུག་འདིའི་ཕྱོགས་ལ་ཐུགས་དགོངས་ག་འདྲ་ཡོད་ལགས། རེད་ལགས། ད་ངས་གོང་ནས་ཞུས་ནོ་ལྟར་དུ་ས་སྐྱའི་ལེགས་བཤད་ཀྱི་རྩ་ཚིག་ལ་མཚོན་རྒྱུ་ཡིན་ན། རྒྱ་བོད་དབྱིན་གསུམ་གྱི་སྐད་རིགས་ལ་ཐོག་ན་ཡོད་པར་མ་ཟད། འཇར་པན་དང་སོག་པོའི་སྐད་ཡིག་གི་སྟེང་དུ་ཡང་བསྒྱུར་ནས་མི་ཚད་དེ་ལ་སློབ་སྦྱོང་བྱེད་མཁན་མང་བོ་རེད། ད་འགྲེལ་བ་གི་ཆ་ནས་བཤད་ན་ད་ཕལ་ཆེར་ད་བར་དུ་རྒྱ་ཡིག་རིགས་དེ་ཚོ་གི་སྟེང་ང་ས་སྐྱའི་ལེགས་བཤད་ཀྱི་འགྲེལ་བ་འདི་བསྒྱུར་ཡོད་རྒྱུ་མ་རེད། དེ་ཡིན་ན། དུས་རབས་རང་བཞིན་ཅན་འདྲ་ཡང་ན་རྒྱལ་ཡོངས་རང་བཞིན་ཅན་འཛམ་གླིང་རང་བཞིན་ཅན་ཟིག་ག་འགྱུར་དགོས་ན་བོད་སྐད་ཡིག་གཅིག་པུའི་སྟེང་དུ་ཡོད་ནི་གི་མི་ཆོག་གི། སྔོན་བྱོན་གི་ལོ་ཙཱ་བ་མང་བོ་གི་ར། གཞུང་ལུགས་མང་བོ་ཟིག་ཏུ་ཕར་ཚུར་ལ་བསྒྱུར་གི་ཡོད་ནོ་དེ་འཇིག་རྟེན་གི་མིག་ཟེར། ལོ་ཙཱ་བའི་ལོ་ཙཱ་བ་ཞེས་དོན་དག་ར་འཇིག་རྟེན་གི་མིག་གསུང་གི་ཡོད་ན་མིག་ལྷག་མ་གཅིག་སྤྲད་པ་དང་ཆ་འདྲ་བ་ཡིན་ནི་གི། ད་ས་སྐྱའི་ལེགས་བཤད་འདི་བསྟན་བཅོས་རྨད་དུ་བྱུང་བ་ཡིན་ནི་གི། འདིའི་འགྲེལ་བ་འདི་ཚོ་ར་རྒྱ་ཡིག་གི་སྟེང་དུ་ཡོད་ན་ཧ་ཅང་གི་ཡག་པོ་ཡིན་རྒྱུ་རེད། སྔོན་མ་ཅང་རྒྱ་ཡིག་ར་དེ་ཚོའི་སྟེང་བསྒྱུར་རྒྱུའི་ཕྱོགས་འཆར་གཞི་དེ་འདྲ་བཀོད་མྱོང་མེད། ད་དེ་རིང་སྤྲུལ་སྐུ་ཚང་གི་འདི་རྒྱ་ཡིག་ལ་བསྒྱུར་ན་ག་འདྲ་རེད་ཟེར་ན། ངས་བལྟས་ན་རྒྱ་ཡིག་ལ་བསྒྱུར་ན་ཀློག་པ་པོ་མང་བོ་ཟིག་ག་ཕན་ཐོགས་ནི་གི་ཧ་ཅང་གི་ཡག་པོ་ཡིན་རྒྱུ་རེད། འོན་ཀྱང་རྒྱ་ཡིག་ལ་བསྒྱུར་ན་བསྒྱུར་མཁན་གི་ཚད་གཞི་དེ་བོད་ཡིག་གི་གོ་བ་ཡང་ཡག་པོ་ལོན་ཐུབ་པ། བོད་ཡིག་གི་ཚིག་སྦྱོར་ཡང་ཡག་པོ་ཡོད་པ། རྒྱ་ཡིག་གི་སྟེང་དུ་ཡང་རྒྱའི་བཤད་སྟངས་ཇི་མ་ཇི་བཞིན་དུ་ངོ་སྤྲོད་ཐུབ་མཁན་གི་ངེས་དོན་གི་ལོ་ཙཱ་བ། ཚད་མཐོ་བའི་ལོ་ཙཱ་བ་དེ་ལྟ་བུ་གི་བསྒྱུར་རྒྱུ་ཡིན་ན། བསྟན་བཅོས་འདི་དོན་དུ་འགྱུར་རྒྱུ་རེད་དུ་བསམ་གི། དེ་མ་གཏོགས་ད་རྒྱ་སྐད་རྒྱ་ཡིག་དང་དབྱིན་སྐད་དབྱིན་ཡིག་ཙམ་ཟིག་ཤེས་ན་ར་བོད་རང་གི་རིག་གཞུང་ལ་གོ་བ་གཏིང་ཟབ་མོ་མི་ལོན་མཁན་ལྟ་བུ་གི་བསྒྱུར་ན། ད་ཕལ་ཆེར་བསྒྱུར་བ་ལས་མ་བསྒྱུར་བ་ཡག་ནི་དེ་ལྟ་བུ་ཡིན་རྒྱུ་རེད་བསམ་གི། དེའི་རྒྱུ་མཚན་གི་རྒྱ་ཡིག་ལ་བསྒྱུར་ན་ད་ཡག་པོ་རེད་ལ། བསྒྱུར་ན་ཚད་དང་རན་པ། ཚད་ལ་ལོངས་པ། ངེས་དོན་གི་ཅིག་རྒྱ་བོད་གཉིས་ཀའི་སྐད་ཡིག་དང་རིག་གཞུང་ལ་བྱང་ཆུབ་པ་ཟིག་གིས་བསྒྱུར་ན། ཀློག་པ་པོ་མང་བོ་ཟིག་གི་སེམས་ཀྱི་གསོས་སུ་འགྱུར་རྒྱུ་རེད་བསམ་གི། དེ་ལྟར་འགྱུར་བར་ང་རང་ཉིད་ཀྱིས་ར་སྙིང་ཐག་པ་ནས་སྨོན་ལམ་འདེབས་གི་ཡོད། འདི་ལྟ་བུའི་ལེགས་བཤད་རྨད་དུ་བྱུང་བ་འདི་ང་ཚོ་བོད་པ་གཅིག་པུ་མ་ཡིན་པ། རྒྱ་མི་རིགས་ཡིན་ན་ཆོག་གི། དེ་བཞིན་དུ་ཤ་མདོག་མི་གཅིག་པ། སྐད་རིགས་མི་གཅིག་པ། ས་གནས་མི་གཅིག་པ་གི་འཛམ་གླིང་སྐྱེ་འགྲོ་ཡོད་གི། སྐྱེ་འགྲོ་ཡོད་དོ་ཅོག་གི་སེམས་ཀྱི་གསོས་སྨན་དུ་འགྱུར་ཏེ། ཡ་རབས་ཀྱི་སྤྱོད་པ་ལ་དགའ་བ། མི་ཆོས་རིག་པ་ཚད་དང་ལྡན་པ་ཟིག་ལ་སློབ་སྟེ། ས་ཆེན་པོ་འདིའི་ཁྱོན་ན་ཞི་བདེ་གི་འོད་སྣང་གིས་ཁྱབ་པ། ཡ་རབས་ཀྱི་སྤྱོད་བཟང་གིས་ཁྱབ་པ་དེ་ལྟ་བུ་ཟིག་འགྱུར་རྒྱུ་བོ་དེ། ད་ཁོང་གི་ཐུགས་དགོངས་ར་ཡིན་རྒྱུ་རེད་ར། ང་དཔེ་ཆ་འདི་འགྲེལ་བ་ཕྲན་བུ་ཟིག་འབྲི་མཁན་ཟིག་གི་ཆ་ནས་བཤད་ན་ཡང་། ང་ཡང་དེ་ལྟ་བུའི་རེ་བ་དང་སྨོན་ལམ་རྒྱག་གི་ཡོད་ལགས། ལགས་སོ། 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 བཀའ་དྲིན། འོ་ཡ་ལགས། ད་ངས་ཁྱེད་ལ་འདྲི་དགོས་པ་ཚང་མ་མཇུག་རྫོགས་སོང་ལགས། དེ་ནས་ཁྱེད་ཉིད་ཀྱི་སྐུ་ཚེ་བརྟན་ཅིང་མཛད་འཕྲིན་ཕྱོགས་མཐའ་ཀུན་ལ་རྒྱས་པའི་བཀྲ་ཤིས་བདེ་ལེགས་ཞུ་ལགས། ལགས་སོ། ལགས་སོ། བཀའ་དྲིན་ཆེ། ད་ཐེངས་སྤོས་ལྡན་གྲོང་ཁྱེར་ར་ཡོང་ཡང་། འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་དང་ཁོང་གི་ལེགས་བཤད་དང་འབྲེལ་ནས་ཁ་བརྡ་ཕྲན་བུ་ཟིག་ར། ཡང་ན་ཁོང་གི་མཛད་འཕྲིན་རྒྱས་པའི་ཆེད་དུ་བྱ་བ་ཕྲན་བུ་ཟིག་སྒྲུབ་རྒྱུའི་གོ་སྐབས་བྱུང་ནོ། སྤྲུལ་སྐུ་ཚང་ཡིན་ན་ར་བཀའ་དྲིན་ཆེ། མ་འོངས་པ་ན་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྐུ་གསུང་ཐུགས་ཀྱི་མཛད་པ་སྤྱི་དང་ཁྱད་པར་དུ་ཁོང་གི་གསུང་གི་འཕྲིན་ལས་དཀར་པོ་གིས་ས་ཆེན་པོ་ཁྱབ་པའི་བཀྲ་ཤིས་སྨོན་འདུན་ཞུ་བ་ཡང་ཡིན། དེ་བཞིན་དུ་སྤྲུལ་སྐུ་ཁྱེད་ཀྱིས་མཚོན་རྒྱུ་ཡིན་ན། ད་བར་དུ་དགེ་ལས་ཀྱི་བྱ་བ་མང་བོ་བསྒྲུབས་ཡོང་ནི་རེད། མ་འོངས་པ་ཡིན་ནའང་རིས་མེད་ཀྱི་དགེ་ལས་རླབས་ཆེན་པོ་མང་བོ་ཟིག་བསྒྲུབས་ཏེ། མང་བོ་ཞིག་ལ་ཕན་ཐོགས་རྒྱ་ཆེན་པོ་འབྱུང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་ནི་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། ལགས་སོ།